ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོ་ཟླ་བ་9པའི་ཚེས་12རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཡོ་རོབ་ཏུ་འཚོགས་པའི་སེམས་དང་སྲོག་གི་ཚོགས་ཆེན་ལ་གོང་ས་མཆོག་དང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་དང་སྐད་གྲགས་ཆེ་བའི་ཚན་རིག་པ་རྣམས་ཀྱིས་འཛམ་གླིང་ལ་ཞི་བདེ་སྔར་ལས་ཡོང་ཐབས་ཀྱི་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་འདིའི་བརྗོད་གཞི་གཙོ་བོ་ནི་སྟོབས་ཤུགས་དང་བྱམས་སྐྱོང་ཡིན་ཞིང་། མི་རེ་རེའི་སེམས་རྒྱུད་ཀྱི་སྟོབས་ཤུགས་དང་རྡུལ་ཕྲན་མཚོན་ཆ་ལ་སོགས་པའི་སྟོབས་ཤུགས་ཀྱི་སྐོར་ལ་བགྲོ་གླེང་གནང་ཡོད་པ་དང་། དེར་གོང་ས་མཆོག་ཆིབས་བསྒྱུར་གནང་ནས་གསུང་བཤད་གནང་སྟེ། འཛམ་གླིང་ཁྱོན་ཡོངས་སུ་མི་དམངས་ཀྱིས་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་བ་ཡིན་ན། རྡུལ་ཕྲན་མཚོན་ཆ་མེད་པར་བཟོ་བའི་ནུས་པ་ངེས་ཅན་ཞིག་ཐོན་སྲིད་པ་རེད་ཅེས་གསུང་བཤད་གནང་འདུག། Then eventually United Nations, these government. སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་འདི་ལ་ཚན་རིག་པ་གཅིག་པོ་མ་ཡིན་པར་ཁ་ཆེ་བ་དང་ཡེ་ཤུ་བ་སོགས་ཆོས་ལུགས་གཞན་གྱི་མི་སྣ་མང་པོ་མཉམ་ཞུགས་བྱས་འདུག། ཉིན་གསུམ་གྱི་བགྲོ་གླེང་ཆ་ཚང་དྲ་ཐོག་ཏུ་ཐད་གཏོང་བྱས་ཡོད་པ་རེད། གཟའ་སྤེན་པའི་ཉིན་གོང་ས་མཆོག་གིས་སྦི་ར་སིལ་གྲོང་ཁྱེར་དུ་འཛོམས་པའི་བོད་མི་3500ཙམ་ལ་དམིགས་བསལ་གྱི་བཀའ་སློབ་གནང་འདུག། ཁ་སང་ནི་སྤྱི་ཟླ་9པའི་ཚེས་11སྟེ། ཨ་རི་ལ་འཇིགས་སྐུལ་བས་གཏོར་རྒོལ་བཏང་ནས་མི་ལོ་15འཁོར་བའི་ཉིན་མོ་ཡིན་པ་དང་། ཨ་རིའི་གཞུང་མང་གཉིས་ཀྱིས་དུས་ཚིགས་དེ་དྲན་གསོ་བྱས་ནས། གཏོར་རྒོལ་དེའི་ཁྲོད་དུ་ཚེ་ལས་འདས་པ་རྣམས་རྗེས་དྲན་བྱས་ཏེ་མཛད་སྒོ་འཚོགས་ཤིང་། ཨ་རིའི་སྲིད་འཛིན་ཨོ་བྷ་མས་ཆིག་སྒྲིལ་གྱི་སྐོར་ལ་གཏམ་བཤད་བྱས་འདུག། ཨ་རིའི་ནིའུ་ཡོག་རུ་ལོ་15འི་གོང་ལ་གཏོར་རྒོལ་བྱུང་སའི་ས་ཆ་དེ་ནས་ཚེ་ལས་འདས་པ་དེ་དག་རེ་རེའི་མིང་ཀློག་ནས་ཤུལ་ལུས་ནང་མི་རྣམས་ཀྱིས་རྗེས་དྲན་བྱས་འདུག། ཡང་འཇིགས་སྐུལ་བའི་གཏོར་རྒོལ་བྱུང་སའི་ས་ཆ་གཞན་ཞིག་ནི་ཨ་རིའི་རྒྱལ་སའི་ཉེ་འཁོར་ན་ཡོད་པའི་ཨ་རིའི་དམག་དོན་ལྷན་ཁང་ཡིན་པ་དང་། དེར་སྲིད་འཛིན་ཨོ་བྷ་མས་ཆིག་སྒྲིལ་གྱི་སྐོར་ལ་གཏམ་བཤད་བྱས་འདུག། སྲིད་འཛིན་ཨོ་བྷ་མས་གཏམ་བཤད་བྱས་པ་ཡིན་ན། ང་ཚོ་མི་རིགས་མི་འདྲ་བ་དང་ཆོས་ལུགས་མི་འདྲ་བ། རྒྱབ་ལྗོངས་མི་འདྲ་བ་ཇི་ཙམ་ཡིན་ཀྱང་། དེ་རིང་ང་ཚོ་ཚང་མ་འདིར་མཉམ་འཛོམས་བྱས་ནས་རྗེས་དྲན་བྱས་པ་འདིས། ང་ཚོའི་རྒྱལ་ཁབ་འདི་འཛམ་གླིང་གི་ས་ཕྱོགས་ཀུན་ནས་ཡོང་བའི་མི་མང་ལས་གྲུབ་པའི་རྒྱལ་ཁབ་ཅིག་ཡིན་པ་བསྐྱར་དུ་ར་སྤྲད་ཡོད་པ་རེད་ཅེས་གསལ་བཤད་བྱས་འདུག། People drawn from every corner of the world, every color, every religion. ཡོ་རོབ་ཀྱི་སྦི་ར་སིལ་གྲོང་ཁྱེར་དུ་འཚོགས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་གཟའ་སྤེན་པའི་ཉིན་མཇུག་བསྒྲིལ་ཡོད་པ་རེད། སྦེལ་ཇམ་གྱི་གྲོང་ཁྱེར་སྦི་ར་སིལ་དུ་འཚོགས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་གཙོ་སྐྱོང་བྱེད་མཁན་ནི། ཡོ་རོབ་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཡིན་ཞིང་། ཚོགས་འདུ་དེ་ལ་རྒྱལ་ཁབ་50ནས་ཡོང་བའི་བོད་དོན་རྒྱབ་སྐྱོར་ཚོགས་པ་རྣམས་ཀྱི་སྐུ་ཚབ་250ལྷག་མཉམ་ཞུགས་བྱས་ཡོད་པ་རེད། ཉིན་དང་པོར་གོང་ས་མཆོག་གིས་ཚོགས་འདུ་དེ་དབུ་འབྱེད་གནང་ཞིང་། ཉིན་གསུམ་གྱི་རིང་ལ་བོད་དོན་རྒྱབ་སྐྱོར་བ་དང་བོད་ཀྱི་ཆབ་སྲིད་བཙོན་པ་སོགས་མི་སྣ་མང་པོ་མཉམ་ཞུགས་བྱས་ཏེ། རང་རང་གི་མྱོང་བ་དང་བསམ་ཚུལ་བཤད་འདུག། ཚོགས་འདུ་དེའི་མཇུག་མཐར་ཚོགས་ཞུགས་པ་ཡོངས་ཀྱིས་ལས་འགུལ་སྤེལ་ཕྱོགས་ཀྱི་འཆར་གཞི་དོན་ཚན་14ལ་མོས་མཐུན་བྱུང་ཡོད་པ་དང་། རྩ་བའི་དོན་ཚན་ཆེན་པོ་བཞི་སྟེ། འགྲོ་བ་མིའི་ཐོབ་ཐང་ལས་འགུལ། བདེན་པ་བསྐྱར་བཤད་ཀྱི་ལས་འགུལ། རྒྱ་རིགས་ལ་བོད་དོན་འགྲེལ་བཤད་རྒྱག་པ་དང་། ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བ་བཅས་དོན་ཚན་ཆེན་པོ་བཞི་གཏན་འབེབས་བྱས་ཡོད་པ་རེད། སི་རི་ཡའི་དམག་འཁྲུག་གི་གསར་འགྱུར་ཞིག་ལ། ད་ལྟ་ཨ་རི་དང་ར་ཤི་ཡ་གཉིས་ཀྱིས་གྲོས་མོལ་བྱས་ནས་ཆུ་ཚོད་48ཀྱི་རིང་ལ་མེ་མདའ་མཚམས་འཇོག་བྱས་ཡོད་ཀྱང་། སི་རི་ཡའི་བྱང་ཕྱོགས་ཀྱི་མི་མང་ལ་ད་དུང་ཡང་མེ་མདའ་ཕོག་ནས་ཤི་རྨས་མུ་མཐུད་དུ་འབྱུང་བཞིན་ཡོད་པ་རེད། ད་རེས་གྲོས་མོལ་འདི་ནི་སྔོན་ཆད་ཀྱི་གྲོས་མོལ་གཞན་དང་འདྲ་བར་ཆུ་ཚོད་48ཀྱི་རིང་ལ་མེ་མདའ་མཚམས་འཇོག་བྱེད་པའི་གྲོས་མོལ་ཞིག་ཡིན་ཀྱང་། དུས་ཚོད་ཇེ་རིང་དུ་གཏོང་རྒྱུ་ཡོད་པའི་གྲོས་མོལ་ཞིག་ཡིན་པས། བདུན་ཕྲག་གཅིག་གི་རིང་ལ་མེ་མདའ་མཚམས་འཇོག་བྱེད་སྲིད་པ་དང་། གལ་ཏེ་མེ་མདའ་མཚམས་འཇོག་བདུན་ཕྲག་གཅིག་གི་རིང་ལ་བྱུང་བ་ཡིན་ན། ཨ་རི་དང་ར་ཤི་ཡ་གཉིས་ཀྱིས་མཉམ་འབྲེལ་གྱི་ངང་ནས་ནུ་སི་ར་ཟེར་བའི་འཇིགས་སྐུལ་ཚོགས་པར་གཏོར་རྒོལ་བྱ་འཆར་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་གཏམ་བཤད་བྱས་པ་ཡིན་ན། ནུ་སི་ར་ཟེར་བའི་འཇིགས་སྐུལ་ཚོགས་པར་འཐབ་འཁྲུག་བྱ་རྒྱུ་ནི། ཨ་རིའི་ངོས་ནས་ཨལ་ཁ་ཨེ་ད་འཇིགས་སྐུལ་ཚོགས་པ་རྩ་མེད་གཏོང་རྒྱུའི་རྩ་བའི་དམིགས་ཡུལ་དང་འབྲེལ་བ་ཡོད་པ་གསལ་བཤད་བྱས་འདུག། ནུ་སི་ར་ཟེར་བའི་འཇིགས་སྐུལ་ཚོགས་པ་དེ་ནི་སི་རི་ཡའི་ལུགས་མཐུན་གྱི་གྱེན་ལོག་ཚོགས་པ་དང་མི་འདྲ་བར། ནུ་སི་ར་ཟེར་བའི་འཇིགས་སྐུལ་ཚོགས་པ་དེས་སི་རི་ཡ་ལ་ཞི་བདེ་ཡོང་བར་འགལ་རྐྱེན་བཟོས་ནས། སི་རི་ཡའི་ས་མཚམས་གཅིག་པོ་མ་ཡིན་པར་སི་རི་ཡའི་ཕྱི་ནང་ཀུན་ཏུ་གཏོར་རྒོལ་བྱ་བཞིན་ཡོད་པ་ཨ་རིའི་ཕྱི་སྲིད་དྲུང་ཆེ་གིས་འགྲེལ་བརྗོད་བྱས་འདུག། An organization that is currently plotting attacks beyond Syria's borders. ཐུར་ཁེ་ན་ཡོད་པའི་ཁུར་དི་ཤི་མི་མང་མང་པོ་གནས་སྡོད་བྱེད་སའི་གྲོང་ཁྱེར་ཞིག་ནས། མི་མང་གིས་འོས་འདེམས་བྱས་ཡོད་པའི་རྫོང་གི་འགོ་ཁྲིད་27བརྗེ་སྤོར་བྱས་ཡོད་པ་གསལ་བསྒྲགས་བྱས་པའི་རྗེས་སུ། མི་མང་ངོ་རྒོལ་བ་དང་ཉེན་རྟོག་པ་གཉིས་གདོང་ཐུག་ཤོར་འདུག། མི་མང་གིས་གཞུང་ལམ་དུ་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས་སུ། ཉེན་རྟོག་པས་ཆུ་མདའ་བརྒྱབ་ནས་ངོ་རྒོལ་བ་ཁ་གཏོར་ཐབས་བྱས་ཡོད་པ་དང་། སྐོར་ཞིག་ལ་གཅར་རྡུང་བྱས་ཏེ་འཛིན་བཟུང་བྱས་ཡོད་པ་རེད། ཐུར་ཁེ་ཤི་ནང་སྲིད་བློན་ཆེན་གྱིས་ཁ་སང་གསལ་བསྒྲགས་སྤེལ་དོན་ལྟར་ན། གོ་གནས་བླངས་ཚར་བའི་རྫོང་གི་འགོ་ཁྲིད་24ནི་ཁུར་དི་ཤི་ངལ་རྩོལ་ཚོགས་པ་ལ་འབྲེལ་བ་ཡོད་པར་བཤད་ཡོད་པ་དང་། ཐུར་ཁེའི་གཞུང་གིས་ཁུར་དི་ཤི་ངལ་རྩོལ་ཚོགས་པ་འཇིགས་སྐུལ་ཚོགས་པ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་རེད། ཡང་འགོ་ཁྲིད་དེ་རྣམས་ ཉེ་ཆར་ཊུར་ཁི་ལ་གསར་འགྱུར་བྱུང་གྲབས་བྱས་པའི་ལས་འགུལ་ལ་འབྲེལ་བ་ཡོད་པའི་དོགས་གཞི་ཡོད་པ་ཡང་གསལ་བཤད་བྱས་འདུག། ཡིན་ན་ཡང་ཁུར་དི་ཤི་མི་མང་གིས་ཁུར་དི་ཤི་མི་རིགས་ཡིན་པའི་འགོ་ཁྲིད་རྣམས་བརྗེ་བོ་བརྒྱབ་པ་དེ་ལ་མི་འདོད་པའི་རྣམ་འགྱུར་བསྟན་ནས་ཊུར་ཁིའི་གཞུང་ལ་ངོ་རྒོལ་རྒྱ་ཆེན་པོ་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།